གྲོས་བསྡུར་གྱི་ཐག་གཅོད་བྱུང་དོན་ནི་ལབ་ཟེར། སྤྱི་འཐུས་ཨ་ཀྲུག་ཚེ་བརྟན་དང་སྤྱི་འཐུས་གོ་བོ་བློ་བཟང་ཕན་བདེ་ཁྱེད་གཉིས་ཀྱིས་ཕྱི་ལོ་2026་ལོའི་ཟླ་དང་པོ་ཚེས་19་དང་བོད་ཟླ་12ཚེས་1་ལ་ད་དེ་སོ་ནམ་པའི་ལོ་གསར་བ་ནང་ཚུན་ལ་ངེས་པར་གྲྭ་སར་འབྱོར་བ་བྱས་ཏེ། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་གནས་ཚུལ་ཚ་བོ་ཚ་བོ་འདྲ་ཆགས་ཀྱི་འདུག་ར། ཨ་ནི་གནས་ཚུལ་འདི་རྦད་ཁོ་རང་ང་རང་གོ་དུས་ཙམ་པ་རྦད་ཁོ་ཤོག་སྤྲད་སོང་ར། ཨ་ནི་ཁྱེད་རང་ཚོ་ཚང་མ་ལ་ཨ་ནི་གནས་ཚུལ་འདི་ཕུལ་ཆོག་ཟེར་ར། གནས་ཚུལ་འདི་ག་རེ་རེད་ཟེར་ན་ད་ལྟ་ཁ་སང་གནས་ཆུང་གི་སྐོར་ལ་ད་ཁྱེད་རང་ཚོ་མང་པོ་ཅིག་གོ་ཡོད་ར། དམིགས་བསལ་གྱི་ད་ལོ་གཞོན་པ་ང་ལ་ལྟ་མཁན་ཡོད་ར། ཁྱེད་རང་ཚོ་གོ་ཚུལ་མེད་ན་གནས་ཆུང་ལབ་ན་ཨ་ནི། ད་ང་ཚོ་གི་ད་བོད་ཀྱི་སྲིད་དོན་དང་འདི་གི་ཐོག་ལ་ད་ཡོད་ན་མེད་ན་འདྲ་ཅིག་ཆགས་བསྡད་ཡོད་རེད། ད་སྐུ་མདུན་གྱི་གའི་ཌེན་སི་ལྟ་བུ་འདྲ་རོ། གནས་ཆུང་བབས་དུས་རོ། ཨ་ནི་ག་རེ་ཟ་ལ་སྐུ་ལམ་སྟོན་གནང་ལ་སོགས་པ་ག་རེ་ནས་ཡོད་ར། ང་ཚོ་ད་བོད་ཀྱི་སྤྱི་པའི་དོན་དག་དཔེ་རྩ་ཆེན་པོ་ད་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་ར་གནས་ཆུང་ལབ་ན། ཨ་ནི་ཁྱོད་རང་ཚོ་ངས་ལབ་ཡོད། ངས་དཔེ་མཚོན་བྱས་ཡོད། ཀན་ཏ་ར་ལྟ་ཡོད་ན་ར་ཀན་ཏ་ར་འགྲོ་རེད་ལབ་རོ། ཀན་ཏ་ལྷ་བབས་དུས་ཙམ་པ་ལ་ད་ང་ཚོ་ལ་ལམ་ཡག་ཅིག་མ་གཏོགས་འདུག་བ་སྟོན་པ་ར། ཨ་ནི་གནས་ཆུང་ལབ་ན་ད་གུ་རུ་རིན་པོ་ཆེ་གི་དམ་བཏགས་བཞག་རྒྱུ་ཡིན་འདུག་ར། གུ་རུ་རིན་པོ་ཆེ་དམ་བཏགས་རྒྱུ་ལབ་ན་ད་ག་མ་ར། ཨ་ནི་རྩ་ཆེན་པོ་ཅིག་ཡིན་ར། ཨ་ནི་ག་རེ་ཟ་ར། མི་ང་ཚོ་བོད་པའི་ཡོངས་ལ་ད་ཕན་ཐོགས་ཀྱི་བསམ་བློ་མ་ཞུ་ཡ་གནོད་སྐྱེལ་གྱི་བསམ་བློ་བཏང་གི་མ་ར། ལྷ་ལ་སྤྱིར་བཏང་མང་པོ་ཡོད་ར། ཡིན་ན་ཡང་གནས་ཆུང་ནི་དངོས་གནས་རྩ་ཆེན་པོ་རེད་ད། ཁྱེད་རང་ཚོ་ར། ཨ་ནི་སྐུ་མདུན་གྱིས་ད་རྩ་ཆེན་པོ་བརྩི་གི་ཡོད་དུས་ཨ་ནི་ང་ཚོ་ཚང་མ་ད་མིག་བཙུམ་ནས་ད་ཡིད་ཆེས་བྱེད་དགོས་ཡ་འགྲོ་ཕྱིར་རོ། མ་རེད། ད་འདི་ནས་ག་རེ་ཟེར་ལབ་ན་ད་གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་བླ་སྤྱི་ལ་ད་ཕ་ནས་ཨ་ནའུན་སི་མེན་ཊི་ཅིག་སླེབས་སོང་། ཨ་ནའུན་སི་མེན་ཊི་ལབ་དགོས་རེད་ད། གསལ་བསྒྲགས་ལབ་རོ། གསལ་བསྒྲགས་ལབ་དགོས་རེད་རོ། ཧན་ཌེ་རུ་ཅིག་ཝར་ནིང་ལབ་དགོས་རེད། ཉེན་བརྡ་ལབ་དགོས་རེད། འདི་འདྲས་ཅིག་སླེབས་ཤག་ཨ་ནི་ཁ་ད་ངས་ཀློག་ཆོག་ཕྱིར་རོ། དཔལ་ལྡན་འབྲས་དཀར་སྤུངས་པའི་བླ་སྤྱི་ནས་སྤྱི་མོས་ཀྱི་ཐག་གཅོད། སྤྱི་མོས་ཀྱི་ཐག་གཅོད་ཁ་ས་བྱུང་དོན་བཞིན་ཆེད་དུ་སྤྲིངས་པ་ཟེར་བ། བཞིན་ཆེད་དུ་སྤྲིངས་པ་ཟེར། དཔལ་ལྡན་འབྲས་དཀར་སྤུངས་པའི་ལྷ་མི་ཟུང་གི་རིང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་ལ་ཟེར་བ། ཕྱི་ལོ་2025་ལོའི་ཟླ་12་ཚེས་24་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་དབང་པོ་མཆོག་དཔལ་ལྡན་འབྲས་དཀར་སྤུངས་པར་རྗེ་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ་ཆེན་པོས་གསེར་ཁྲི་མངའ་གསོལ་མཛད་དེ་རྟེན་འབྲེལ་ལེགས་ཚོགས་ཀྱི་སྒོ་རྒྱང་ཡངས་པོར་ཕྱེ་ལ་ཟེར་བ། ཨ་ནི་ཕྱི་ཚེས་12་ཉིན་དཔལ་ལྡན་འབྲས་དཀར་སྤུངས་པ་དང་རྒྱལ་དབང་སྐུ་ཕྲེང་རིམ་བྱོན་བར་ཐུན་མིན་དམ་ཟབ་ཀྱི་འབྲེལ་བར་བརྟེན་ཟེར་བ། དུས་ཚིགས་ཁྱད་པར་ཅན་འདིར་གདན་ས་འདིའི་ངོས་ནས་སྒྲུབ་བརྒྱུད་ཀྱི་བཀའ་ལུང་ཅི་ཡོད་ཐད་ལ་ཟེར་བ། སྤྱིར་གཞུང་བསྟེན་དགྲ་ལྷའི་གཙོ་བོ་དགོས་རྗེ་འཇམ་དབྱངས་ཆོས་རྗེ་བཀྲ་ཤིས་དཔལ་ལྡན་པ་ཆེན་པོས་བཀའ་བརྒྱུད་གཉེར་གཏད་མཛད་པའི་ངེད་འབྲས་སྤུངས་སྤུངས་པའི་ཐུན་མོང་མ་ཡིན་པའི་བཀའ་སྲུང་གནས་ཆུང་ཆོས་རྒྱལ་ཆེན་པོ་སྤྱན་འདྲེན་ཞུས་པ། གནས་ཆུང་ཆོས་རྒྱལ་ཆེན་པོ་འདུག་ཅིག་གི་སྤྱན་འདྲེན་ལ་གདན་དྲངས་པ་ར། ཨ་ནི་རིན་པོ་ཆེ་ཅིག་གིས་ད་གསེར་ཁྲི་མངའ་གསོལ་གྱི་ད་འདི་ཁ་ལོར་ད་སེ་རི་མོ་ནི་ལས་ར། འདི་གི་དུས་ཚོད་ཅིག་ལ་གནས་ཆུང་ཆོས་རྒྱལ་ཆེན་པོ་འདུག་གདན་དྲངས་ཡས་ཀྱི་ད་གནས་སྟངས་ཅིག་ཆགས་རེད། ཁ་ཅིག་ན་དུས་ཚོད་དེ་དཔེ་དམིགས་བསལ་ཅིག་ཡིན་འདུག་ར། རྡོ་རྗེ་བཀའ་ལུང་དུ་ལ་ད། བཀའ་ལུང་ན་རོ་ད། གནས་ཆུང་ཆོས་རྒྱལ་ཆེན་པོ་གི་བཀའ་ལུང་ན་རོ། དཔལ་ལྡན་འབྲས་དཀར་སྤུངས་པའི་མཁན་བླ་འདུས་ཏེ། ཅི་ནས་ངོས་ཀྱི་སློབ་དཔོན་མཐོང་བ་དོན་ལྡན་མཆོག་ལ་སྐུ་ཚེ་ཞབས་པད་བརྟན་ཕྱིར། བརྟན་བཞུགས་ཟབ་མོ་ལེགས་པར་བགྱིས་པ་འདི་ནི་ཤིན་ཏུ་ལེགས་ལ་ལ་ཟེར་བ། འོན་ཀྱང་ཕྱིའི་རིམ་གྲོ་སྒྲུབ་དང་སྒྲུབ་བཞིན་ནའང་ལ་ཟེར་བ། ནང་དུ་དམ་ཚིག་མི་གཙང་བའི་འགལ་རྐྱེན་ཡོད་ཙ་ན་ལ་ཟེར་བ། རང་ཅག་རི་བོ་དགེ་ལུགས་པའི་མགྲིན་ཚབ་མིང་ཆེན་རེ་བ་གཉིས་ནས་འབྱུང་པོའི་རྒྱུད་བཏུལ་ཏེ་ངག་བློ་ཐལ་ཏེ་གང་བྱུང་བྱ་ངན་དང་ངོས་ཀྱི་སློབ་དཔོན་མཐོང་བ་དོན་ལྡན་མཆོག་ལ། མཚན་སྨད་ཞུ་བ་དང་། ཁ་བའི་ལྗོངས་ཀྱི་སྤྱི་དོན་བོར་ཏེ་ཆོལ་ཁ་ཆོས་ལུགས་འཐེན་འཁྱེར་བགྱིས་པ་འདི་ནི་ སྐྱེ་བོ་ཀུན་གྱི་མིག་གིས་མཐོང་བ་དེ་ཡིན་ལ། ཚང་མ་གིས་ད་མིག་གིས་མཐོང་བ་དེ་ལ། དེས་མཚོན་པའི་དགྲ་བཅོམ་འཕགས་པའི་དགེ་འདུན་རྣམས་ལ་ཡང་མཚན་སྨོད་ཞུ་བའི་དུས་ལ་བབ་པས་ན་ལ་ཟེར། འགན་འཁུར་བ་རྣམ་པས་མཚམས་འཇོག་ལེགས་པར་བགྱིས་ན་ལེགས་སོ་ལ། ད་འདི་ལགས་སོ། ད་སྐུ་ཞབས་ཀྱིས་ད་འདི་ཁ་ལོར་ད་སྐུ་མདུན་ལ་མཚན་སྨོད་ཞུ་ཡས་དང་ང་ཚོ་ཆོལ་ཁ་ཆོས་ལུགས་དབྱེ་བ་ཕྱེ་དང་འདི་འདྲའི་སྒང་ལ་སྐད་ཆ་མཚན་སྨོད་ཞུ་དུས་ར། ཨ་ནི་གནས་ཆུང་སྒང་ལ་མཚན་སྨོད་ཞུ་འདི་འདྲ་བྱེད་དུས་ར། ད་འདི་གི་ད་དམ་ཚིག་ནང་ལོགས་ལ་ད་བོད་ནང་ལོགས་ལ་ད་དམ་ཚིག་འཁྲུག་འགྲོ་གི་ད་ད་ལྟ་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་འདུག་འདི་འདྲའི་སྒང་ལ་ད་ལྟ་གནས་ཆུང་གི་འདུག་བཀའ་ལུང་ཞིག་ཕེབས་དུས་ཚང་མ་ཧ་གོ་ར་འདི་ལྟར་རོ། དེས་མཚོན་པའི་དགྲ་བཅོམ་ད་དེའི་དོན་དག་ལ་ད་ཁ་ལོར་ད་སྐུ་ཞབས་ཆ་ཚང་ལ་ད་གྲྭ་པ་ཆ་ཚང་ལ་ད་མི་གི་ད་ལྟ་སྟངས་ངན་པ་ལྟ་ཡ་ལ་སོགས་པ་ཅིག་དོགས་པ་ལས་ལ་སོགས་པ་རོ། མི་ཁ་ཤས་ཅིག་གིས་བྱེད་ངན་འདི་ལ་ལྟ་བྱེད་རོ། འོང་འདི་གི་ཉེན་ཁ་ཆེན་པོ་མཐོང་བྱས་ཨ་ནི་འདི་ཁ་སང་འདི་གནས་ཆུང་གི་འདི་བཀའ་ལུང་འདི་ཕེབས་རོ། ཨ་ནི་འདི་ཕེབས་པ་ཨ་ནི་ང་ཚོ་གི་ད་བརྙན་ཐུང་བཟོས་ཡོད་རེད་རོ། ཨ་ནི་མང་པོ་ཅིག་གིས་ད་འདི་ལ་ཡ་ལན་བྱས་ཡོད་རེད་རོ། ཨ་ནི་ད་ད་ལྟ་འདི་ག་རེ་ཞིག་ལ་ད་ཁ་ཐུག་ཁོ་ར་མིང་འདོན་ཞིག་རོ། དེ་ནས་ག་རེ་ཟ། དགོན་པ་ཁག་ནས་ཁོ་ར་རོ། འབྲས་སྤུངས་ལ་ན་ད་དགོན་པ་དཔེ་ཆེན་པོ་རོ། ཨ་ནི་དགེ་འདུན་རྣམས་ལ་ཡང་མཚན་སྨོད་ཞུ་བའི་དུས་ལ་བབ་ནས་འགན་འཁུར་མཁན་དེ་ཚོ་དམིགས་བསལ་གྱི་ཡོད། འགན་འཁུར་མཁན་དེ་ཚོ་འགན་ཏག་ཏག་མ་བཞེས་བྱས་རོ། ཨ་ནི་རོ་འགན་འཁུར་མཁན་དེ་ཚོ་གི་འདི་བྱས་ན་ཨ་ནི་བ་ལ་བསྡད་མཁན་དེ་ཚོ་གི་ད་ད་དུང་སྤྱོད་པ་ལོག་རོ། ཨེ་འདྲ་འདུག་ཅི་ད་ངེད་ཀྱི་སྐད་ཆ་འདི་ཕལ་སྐད་རུ་ཆགས་འོར་ད་ཡང་དགོངས་པ་མ་ཚོམ་རོ། ཨ་ནི་འགན་ནས་ཏིས་ཀོ། དེས་མཚོན་པའི་དགྲ་བཅོམ་འཕགས་པའི་དགེ་འདུན་རྣམས་ལ་ཡང་མཚན་སྨོད་ཞུ་བའི་དུས་ལ་བབ་པས་ན་འགན་འཁུར་བ་རྣམ་པས་མཚམས་འཇོག་ལེགས་པར་བགྱིས་ན་ལེགས་སོ། ད་ཁོང་ཚོ་འགན་འཁུར་མཁན་དེ་ཚོ་གི་ཡ་ད་ཚང་མ་ལ་མཚོན་འཁོར་ད་ང་རང་ཚོ་ཡུ་ཊུབ་པར་དེ་ཚོ་ཡ་ཡུ་ཊུབ་ངས་ལེགས་དེ་ཨིན་ཕུ་ལུ་ཨེན་སར་གང་ནས་གཅིག་པ་མིན་པ་ར་ཚང་མ་ང་ཚོ་གྲྭ་པ་ལ་ཁ་ཤས་ཀྱི་སྡུག་ཅག་སྡུག་ཅག་ལབ་ཀྱི་འདུག་སངས་རྒྱས་ནམ་སོ་བྱུང་མཁན་ལ་དེ་ཚོ་ཚང་མ་ང་ད་དངོས་གནས་ཁོ་ར་འདི་ཁོ་ར་ནས་ཁོ་ར་ཁྱོ་གོང་མི་འདུག་དྲང་པོ་བཤད་འོ་ར། ནམ་སོ་ད་ཁ་སང་སྔོན་མ། རིན་པོ་ཆེན་སྒང་ལ་མཚན་སྨོད་ཞུ་མཁན་བྱུང་བ་རེད། ད་རིན་པོ་ཆེ་ད་ང་ངེད་ཀྱི་རིན་པོ་ཆེན་ལ་ཚ་ན་ད་དཔེ་མིག་བཙུམ་ནས་ད་འདི་བྱེད་དགོས་རེད། ད་སངས་རྒྱས་ཀྱི་ན་བཟའ་ཆོས་ཚར་མཁན་དུས་ལས་ཀ་འདུག་བ་ད་རོ། ཏེས་ཏེས་ལ་ལམ་སང་ཁོ་ར་ཁ་བཏང་ཡ་ལ་སོགས་པ་ང་ཚོ་མི་ཆ་དུས་ཚང་མ་ལ་མཚོན་འཁོར་ད་ད་འདི་འགན་འཁུར་མཁན་ལ་ཚ་ན་ཡུ་ཊུབ་པར་ཆ་ཚང་ཡོད་རེད། ད་ཡུ་ཊུབ་ན་གླེང་མཁན་སྐད་ཆ་གྲྭ་པ་ཙམ་མིན་པ་ཚང་མ་ཚུད་དུས་རེད། ད་འོང་འདི་གི་བསམ་བློ་ཡག་པོ་བཏང་རོགས་བྱེད་རོགས། འདི་དམ་ཚིག་དཀྲུག་སྐོར་དང་ང་རང་ཚོ་བོད་པ་ནང་ལ་དབྱེ་བ་ཕྱེ་སྐོར། འཆམ་མཐུན་གྱི་སྐད་ཆ་ཁྱོད་རང་ཚོ་བཤད་ཀྱི་ཡོད་དྲན་ན་འཆམ་མཐུན་གྱི་སྐད་ཆ་ཡོང་གི་རྡོག་རྩ་གཅིག་སྒྲིལ་སྐད་ཆ་ཡོང་གི་ཡོད་ར་མ་རེད། འོན་ཏེ་མཁྱེན་པ་གནང་རོགས་བྱེད་རོགས། ཞེས་གསལ་རྗེན་དུ་བསྩལ་འདུག་པས། དགོངས་དོན་གྲོས་བསྡུར་གྱི་ཐག་གཅོད་བྱུང་དོན་ནི་ལ་ཟེར། སྤྱི་འཐུས་ཨ་ཀྲུག་ཚེ་བརྟན་དང་སྤྱི་འཐུས་གུ་བློ་བཟང་ཕན་བདེ་ཁྱེད་གཉིས་ཀྱིས་ཕྱི་ལོ་2026ལོའི་ཟླ་དང་པོ་ཚེས་19དང་བོད་ཟླ་12ཚེས་1། བོད་ཟླ་12ཚེས་1ལ་ད་འདི་སོ་ནམ་པའི་ལོ་གསར་བ་ནང་ཚུན་ལ་ངེས་པར་གྲྭ་སར་འབྱོར་བ་བྱས་ཏེ། ད་ཁོ་རང་གཉིས་ཀྱི་མིང་འདོན་ཟེར་བ། རྒན་རྣམ་པ་གཉིས་ཀྱི་མིང་འདོན་ཤག་གྲྭ་སར་ལ་འབྱོར་ཏེ་ལ་ཟེར་བ། བོད་ཚེས་གཉིས་ཏེ་གནས་ཆུང་ཆོས་རྒྱལ་ཆེན་པོའི་ལྷ་ཚེས་དགེ་བའི་ཉིན་ཞོགས་པའི་ལྷ་ཚེས་ཀྱི་སྐབས་དང་བསྟུན་ནས་ལ་ད་ཞོགས་པ་ད་ཞབས་བརྟན་ཆེན་པོ་ཞིག་འདུག་འོང་དུས་ད་སྐབས་དང་བསྟུན་ནས་ར་སྟབས་བསྟུན་ནས་ར། འབྲས་སྤུངས་ཚོགས་ཆེན་དུ་རྒྱལ་བའི་བཞུགས་ཁྲི་རིན་པོ་ཆེའི་སྤྱན་སྔར་མཇལ་དར་སྒྲོན་འབུལ་དང་ད་སྐུ་མདུན་ལ་འདི་མཇལ་དར་ཅིག་འདུག་ཅིག་ཕུལ་ཟེར་བ། འབྲས་སྤུངས་ལྷ་མོ་ཁང་དུ་གནས་ཆུང་ཆོས་རྒྱལ་ཆེན་པོས་བཀའ་ལུང་བསྩལ་བའི་དགོངས་དོན་ལྟར་ཉེས་པ་ལ་ཉེས་པར་མཐོང་སྟེ་སོ་སོ་གིས་ད་བྱ་སྤྱོད་ངན་པ་བྱེད་དགོས་དེ་སོ་སོ་གིས་ད་ཉེས་པ་བྱེད་དགོས་དེ་ཉེས་པ་མཐོང་སྟེ་ད་སོ་སོ་གིས་ངོས་ལེན་བྱེད་ཟེར་བ། སྔར་བྱས་ལ་འགྱོད་བཤགས་དང་སྔོན་མ་བྱས་ཚར་ཁུལ་གྱི་བྱས་ཚར་ཁུལ་དེ་ཚར་ཚར་ད་འོན་ཏེ་ལ་ད་འགྱོད་པ་སོ་སོ་འགྱོད་པ་ཡོད་ལ་བྱས་བཤགས་པ་ཕུལ་བ་དང་རང་ལ་ཕྱིན་ཆད་མི་བྱེད་པའི་ཁས་ལེན་དམ་བཅའ་གཙང་མ་འཇོག་དགོས་པའི་སྐུལ་མ་བྱེད་བཞིན་ཡོད་ལ་ཟེར། ད་མ་འོངས་པ་ད་འདི་འདྲས་ཉིད་ཀྱིས་ད་ང་ཚོ་གིས་ད་ང་ཚོ་ངོས་ནས་ད་འདི་འདྲས་བྱ་བ་ད་འདི་འདྲས་བྱེད་ཀྱི་མེད་ལ་བྱས་སོ་སོ་དམ་བཅའ་ལྟ་བུ་འདི་འདྲས་ཕུལ་དགོས་རེད་ལབ་འགྲོ། གལ་ཏེ་དེ་ལྟར་མ་བྱུང་ཚེ་དཔལ་ལྡན་འབྲས་དཀར་སྤུངས་པའི་ངོས་ནས་རི་བོ་དགེ་ལུགས་པའི་མགྲིན་ཚབ་ཏུ་ངོས་ལེན་ཞུ་ཐབས་མེད། གལ་སྲིད་འདི་འདྲས་མ་བྱས་ན་ནི་ཁོ་རང་ཚོ་ངོས་ནས་ད་འདི་ཁ་ལོ་ད་དགེ་ལུགས་ཀྱི་མགྲིན་ཚབ་ལ་ཡང་ངོས་ལེན་བྱེད་ཀྱི་མེད་ལ་འདུག་གསལ་པོ་ཞུས་ཤོར་བ། གྲྭ་ཚང་གཉིས་ནས་ཀྱང་ལ་ཟེར། ཐག་གཅོད་ནན་པོ་གནང་རྒྱུ་ཐག་གཅོད་བྱུང་ལ་གྲྭ་ཚང་ཆེན་པོ་གཉིས་ནས་ད་འདུག་ཅིག་ཁོ་རང་ཚོ་གི་ད་ཐག་གཅོད་དེ་དཔེ་ནན་པོ་དཔེ་ད་ཀེར་ཧྥུ་ལི་ལོས་ར་ཀེར་ཧྥུ་ལི་ཨ་ནི་སི་ཊ་ཌི་བྱས་ནས་འདུག་ཅིག་ཐག་གཅོད་གནང་རྒྱུ་རེད་ལ་ཟེར་བ། ལར་ནས་དམ་ཚིག་མི་གཙང་བའི་འགལ་རྐྱེན་འདི་སེལ་དགོས་དོན་ཡང་ལ་ཟེར་བ། ད་དམ་ཚིག་ཡག་པོ་མེད་རྒྱུ་འདི་ད་འདུག་ཅིག་ཀི་ལེ་རི་ཕའི་བྱེད་དགོས་རྒྱུ་མཚན་ནི་གནས་ཆུང་ཆོས་རྒྱལ་ཆེན་པོའི་བཀའ་ལུང་དགོངས་དོན་དང་ཡོངས་སུ་མཐུན་པར་ གནས་ཆུང་ཆོས་སྐྱོང་གི་བཀའ་ལུང་ཐོན་རྒྱུ་དེ་ཨ་ནི་ཚང་མ་མཉམ་དུ་གནས་ཆུང་ཆོས་སྐྱོང་གི་ད་བཀའ་ལུང་དེ་ཐོན་ཡ་བཀའ་ལུང་གི་དགོངས་དོན་དང་སོ་སོ་གནས་ཆུང་གི་ད་བཀའ་ལ་སོ་སོ་གི་མིག་བཙུམ་ནས་དད་པ་དང་ཡིད་ཆེས་བྱས་མཐུན་པ་རེད་བ། ཆོལ་གསུམ་གཅིག་སྒྲིལ་གྱི་སྤྱི་དོན་ནུས་པ་ཉམས་ཐམ་དང་ལ་སོགས་ཨ་ནི་དཔལ་ལྡན་འབྲས་དཀར་སྤུངས་པའི་མཚོན་ཕྱོགས་བཅུའི་དགེ་འདུན་གྱི་སྡེར་ངན་སྨད་ཀྱི་ལས་ངན་སོགས་པ། ཁྱད་པར་དུ་སྤྱི་ནོར་གོང་ས་ད་ལས་ངན་མང་པོ་བསགས་དང་ཁོང་ཚོས་ད་བོད་སྤྱི་བ་དཀྲུག་ཡས་དང་དེ་ཚོ་ར། ཁྱད་པར་དུ་ལ་ན་དམིགས་བསལ་གྱི་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ལའང་གཅིག་ཏུ་གནོད་པའི་ལས་སུ་འགྱུར་བ་ངེས་པས་ན། ད་སྐུ་མདུན་གྱི་ད་ཚེ་སྲོག་ལ་ད་རྦད་ཁོ་ར་འདི་ད་འདི་གི་ད་གནོད་ཀྱི་ཡོད་ས་ར། དེ་འདྲས་ཀྱི་བྱ་བ་ངན་པ་ཡང་འདྲས་བྱས་འགྲོ་བྱེད་ཀྱི་ཡོད་ན། ནང་ལོགས་ལ་ད་ང་རང་ཚོ་བོད་ནང་ལོགས་ལ་ད་དཀྲུག་འགྲོ་བྱེད་ཅིག་ཡོད། ནང་ལོགས་ལ་མ་འཆམ་པ་འགྲོ་བྱ་དེ་ནས་ར། སྐུ་མདུན་ལ་དངོས་གནས་ཁོ་ར་མཚན་སྨད་ཞུ་བ་ལྟ་བུ་འགྲོ་ཆགས་ཀྱི་ཡོད་ས་ར། ང་ཚོ་ཚང་མ་ད་འདི་ད་འདིར་ར་ཁོ་རང་གཉིས་ར། ད་ནི་མི་གཉིས་ཀྱི་མིང་འདོན་དགོས་ར། ང་ཚོ་ཚང་མ་ལ་འགན་ཡོད་རེད་ལོ། ང་ཚོ་ཚང་མ་ད་མི་གཉིས་ཀྱི་མིང་འཁྱེར་ཡོད་དུས་ར། ད་ལྟ་ཁོང་གཉིས་ད་ངོ་སོ་བདེ་བོ་ཐོན་ར། ནས་རྒྱབ་ལ་ལས་ཀ་བྱ་སྤྱོད་ངན་པ་བྱེད་མཁན་ཡོད་རེད། ད་ནམ་རྒྱུན་ནས་ངས་ལབ་ཀྱི་འདུག་སོ་སོ་སྤྱི་བ་གཅིག་ན་བསྡད་ཡོད་དུས་ར། ཚང་མ་ལ་དཀྲུག་བྱེད་མཁན་དུས་ཚང་མ་གཅིག་པ་གཅིག་རྐྱང་ད་འདི་ཨེ་ཁའུན་ཊེ་བལ་ཡོད་རེད་དྲན་གྱི་འདུག་ངེད་ཀྱི་ར། ངེས་པ་ན། གནད་དོན་འདི་རང་དགར་ཕྱོགས་ག་ལ་བཟོས་ལ་སོ། དེར་བརྟེན་ལ་སོ། ཨ་ནི་གོང་སྨོས་ཀྱི་ཐབས་ལམ་འདི་བཙལ་བ་ལགས་ན་ལ་སོ། ལས་དོན་འདིའི་ཐད་ལ་སོ་གྲྭ་ཚང་ཤར་ནུབ་གཉིས་ནས་ཤང་འགན་འཁུར་གནང་དགོས་པ་མ་ཟད་ལ་སོ། དགའ་ལྡན་ཁྲི་ཐོག་ཁང་དང་རྒྱ་ཆེའི་དགེ་ལྡན་ལྷན་ཚོགས་ནས་ཀྱང་ལས་དོན་འདིའི་ཐད་ཐུགས་ཁུར་དང་ལ་སོ་ཐུགས་ཁུར་དང་རམ་འདེགས་གནང་སྐྱོང་ཡོང་བ་ཞེས་ཁོང་སོ་སོར་ཞུས་ཟིན་པ་ལྟར་ཁྱེད་ཉིད་ནས་དེ་དོན་བཞིན་ཉམས་ལེན་ཚུལ་བཞིན་ཡོང་བའི་རེ་སྐུལ་བཅས་ལ། ད་ལྟ་རྒན་ལགས་གཉིས་ཀྱིས་འདུག་སེ་མིང་འདོན་ར། ཁོ་རང་གཉིས་ད་འདུག་སེ་ཕར་སླེབས་བྱས་བཤགས་པ་ཕུལ་ལ་སོགས་པ། ཨ་ན་ད་ནས་བཟུང་ད་དེ་འདྲ་བྱེད་ཀྱི་མེད་ལ་དམ་བཅའ་བཞག་ལ་སོགས་པ་ར། སྐུ་མདུན་ཕར་བཞུགས་ཡོད་དུས་ར། ག་རེ་ཟ་མོན་གྷོ་ལ་འབྲས་སྤུངས་དེ་ཕོ་བྲང་ལ་བཞུགས་ཡོད་དུས། ཨ་ནི་དེ་ག་རེ་ཟ་ཕ་གིར་འདུག་སེ་མཇལ་དར་འབུལ་བྱོས་ར། ད་ར་ཡོད་ར། ད་འགྲོ་སྟངས་འགྲོ་ལུགས་ཡོད་རེད་ད་ར། ཆ་ཚང་ཅིག་ར། གནས་ཆུང་ལ་འདུག་སེ་དམ་བཅའ་བཞག་ལ་སོགས་པ་འདི་འདྲས་བྱས་ན། ཨ་ནི་གཞི་ནས་ཕར་ལ་ད་བསྐྱར་དུ་ཡར་ལངས་ཆོག་ཡས་ཀྱི་ད་གོ་སྐབས་འདི་རག་གི་རེད་མ་གཏོགས། ཡ་དེ་མིན་ཡ་སུ་གང་ཅིག་གིས་ངོས་ལེན་བྱེད་ཀྱི་མེད་ལ་ཆོས་ཕ་ནས་ངོས་ལེན་མ་བྱས་ན་སྒང་ལ་སུ་གང་ཅིག་ལངས་ཐུབ་མ་རེད། འོ་འདི་ག་ད་འབྲས་སྤུངས་དགེ་བའི་ཁྲི་ཚབ་ཀྱི་འདུག་སེ་དགེ་བཤེས་རྟོགས་ལྡན་རིན་པོ་ཆེ་མཆོག་གི་རྩ་ཆེན་མཚན་རྟགས་རྒྱབ་ད་མི་གལ་ཆེ་ཆེ་རོ། ད་རྒན་ལགས་རོ། གལ་ཆེ་ཆེ་གི་ད་ཚང་མ་གི་རོ། འབྲས་སྤུངས་ཁྲི་ཟུར་རིན་པོ་ཆེ་གི་མཚན་རྟགས་རྒྱབ་ས་འབྲས་སྤུངས་ཁྲི་ཟུར་རིན་པོ་ཆེ་རོ། ཨ་ནི་མཁན་ཟུར་རིན་པོ་ཆེ་ད་ཕྱག་མཛོད་ད་ཆ་ཚང་གི་འདུག་སེ་བླ་སྤྱིའི་དྲུང་ཡིག་རོ། ཆ་ཚང་གི་འདུག་སེ་མཚན་རྟགས་རྒྱབ་པའི་ད་ད་ལྟ་དེ་སྐད་ཆ་འདུག་སེ་འགྲོ་བསྡད་ཤག་ཨ་ནི་འབྲས་སྤུངས་བླ་སྤྱི་ནས་ལ་ཕྱི་ལོ་2026ཟླ་དང་པོ་ཚེས་9ཉིན་ལ་འདུག་སེ་བཀྲམ་ཤག་ཨ་ནི་ཁྱེད་རང་ཚོ་ཧ་གོ་མེད་ན་ད་ཧ་གོ་ཡོད་རེད། ཨ་ནི་རོ་དེ་ནས་མང་པོ་ཅིག་སྦྱང་ཡ་འདུག་རོ། ང་རང་ཚོ་ད་དམིགས་བསལ་གྱི་བོད་རིགས་སྤུན་ཟླ་རྣམས་རོ། དུས་རྒྱུན་དུ་ཨ་ནི་འཆམ་མཐུན་བྱས་ད། ཨ་ནི་སྐུ་མདུན་གྱི་ངས་ལབ་ཀྱི་འདུག་སྐུ་མདུན་གྱི་བཀའ་དེ་བཀའ་བཞིན་འགྲོ་ཡ་ལ་ག་རེ་སེམས་པ་བཟང་པོ་བྱུང་ད། ཞེ་པོ་ཅིག་འདི་ནས་བསམ་བློ་བཏང་ཡ་མ་རེད། སྤྱི་བ་དཀྲུག་འདི་སྡུག་ཅག་རེད། འདི་སྡུག་ཅག་རེད་ལབ་དེ་ན་ཨ་ནི་འདི་ལ་མཐར་ད་ག་རང་ད་འབྲས་བུ་ཡ། ཨ་ནི་ད་ལྟ་མདོ་སྨད་དབུས་གཙང་ནང་ལོགས་ལ་འཁྲུག་འདིར་མི་གཅིག་གིས་དཀྲུག་རོ། དངོས་གནས་བྱས་ན་འཁྲུག་མ་འཁྲུག་འདི་སོ་སོ་ལག་པ་རེད་དོ། སྤྱི་ཚོགས་དཀྲུག་མཁན་འགྲོ་ལ་རོ། འཁྲུག་མ་འཁྲུག་འདི་ངའི་ལག་པར་སོ་སོ་ལག་པ་རེད། ཡིན་ན་ཡང་ད་ད་ལྟ་གི་གནས་སྟངས་ལ་ཨེ་འདྲ་ད་འཁྲུག་ཚར་དོ། མི་མང་པོ་ཅིག་སླེབས་པ་ན་ཨ་ནི་དགེ་འདུན་པ་ལ་སོང་ན་རྦད་ཁོ་རང་ཡང་གོ་ལོག་པ་ལེན་ཡ་ལ་སོགས་པ། དགེ་འདུན་སངས་རྒྱས་ཀྱི་ན་བཟའ་ཆོས་བྱེད་མཁན་ལ་ན་ད་འདི་ཀོན་ཊི་བིའུ་ཤན་འདི་ཚང་མ་ཡོད་རེད་ད། ལས་ངན་བྱེད་མཁན་ཡོད། ཡུ་ཊུབ་པར་ད་ཆ་ཚང་ཡོད་རེད་ད། ཨ་ནི་ངེད་ཀྱི་ཁ་ནས་ད་ལྟ་བར་དུ་ཚིག་གཅིག་ངས་ཀུན་འདི་ཁ་ལོར་ད་ན་བཟའ་མཆོད་མཁན་ལ་ངེད་ཀྱི་ལབ་ཀྱི་མི་འདུག་ང་རང་ཚོ་མི་ཆ་ནང་ལོགས་ལ་ངེད་ཀྱི་ད་འདུག་སེ་ཨེག་སི་པོ་སི་བྱེད་ན་བྱེད་ར་མ་ཤེས། ན་བཟའ་རྒྱུ་མཚན་ཡོད་རེད། འོང་དེ་མཁྱེན་པ་གནང་རོགས་བྱེད། ཨ་ནི་མཐའ་དོན་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པ་ཡོང་མྱུར་ཞུ་སྨོན་འདུན་ཆེ། བོད་རྒྱལ་ལོ།